བོད་ཀྱི་སྐད་ཡིག་སྐོར་གླེང་བ། རྩོམ་པ་པོ་ཉན་ཤུལ་མཁྱེན་རབ་འོག་ལགས་གསལ། འཛམ་གླིང་གི་མི་རིགས་གང་འདྲ་ཞིག་ཡིན་རུང་ཐོག་མར་མི་རིགས་དེའི་སྐད་བྱུང་བ་དང་དེའི་རྗེས་སུ་རིམ་བཞིན་ཡི་གེ་བྱུང་བ་ལྟར། རང་ཅག་བོད་མི་རིགས་ཀྱི་སྐད་ཡིག་གི་བྱུང་རིམ་ཡང་དེ་ལས་མ་འདས་པ་ཡིན། དེ་ལས་སྐད་ནི་མི་རིགས་བྱུང་བའི་རྗེས་སུ་རིམ་བཞིན་ཆ་ཇེ་ཚང་དང་ཕུན་སུམ་ཇེ་ཚོགས་སུ་ཕྱིན་པ་ཞིག་ཡིན་ཞིང་། ཡི་གེ་ནི་མི་རིགས་སོ་སོའི་སྐད་ཀྱི་ཚབ་བྱེད་ཐུབ་པའི་ཁྱད་ཆོས་དང་ལྡན་པ་ཞིག་ཡིན་ལ། མི་རིགས་སོ་སོའི་ཡི་གེ་བྱུང་བའི་དུས་རིམ་ནི་གཅིག་པ་མིན་པར་ཁ་ཅིག་ལོ་རྒྱུས་རིང་བ་དང་ཁ་ཅིག་ལོ་རྒྱུས་ཐུང་བའི་ཁྱད་པར་ཡོད། འོན་ཀྱང་ཡི་གེ་བཟང་ངན་ནི་ལོ་རྒྱུས་རྒྱུན་རིང་ཐུང་ལ་བལྟས་ནས་རྒྱུན་རིང་བ་རྣམས་བཟང་བ་དང་ཐུང་བ་རྣམས་མི་བཟང་བར་བརྩི་བ་ཞིག་མིན་པར། ཡི་གེ་དེ་མི་རིགས་དེའི་ཕལ་སྐད་དང་མཐུན་ཆེ་བ་དང་། སློབ་བདེ་བ་དང་ཁྱབ་རྒྱ་ཆེ་བ། མིང་ཚིག་གི་འདང་ཚད་ཆེ་བ། ཚིག་སྦྱོར་གྱིས་དོན་ཏན་ཏིག་སྟོན་ཐུབ་པ་སོགས་ཀྱི་ཁྱད་ཆོས་དང་ལྡན་ཚེ། ཡི་གེ་དེ་སྔོན་ཐོན་གྱི་ཡི་གེར་བརྩི་བ་རེད། རང་ཅག་བོད་ཀྱི་ཡི་གེ་དེ་དུས་སྐབས་གང་འདྲ་ཞིག་ནས་བྱུང་བའི་སྐོར་ལ་འདོད་ཚུལ་གཉིས་ཡོད་པ་སྟེ། འདོད་ཚུལ་དང་པོ་ནི། ད་ལྟ་རང་རེས་སྤྱོད་བཞིན་པའི་བོད་ཡིག་ནི་བོད་རྒྱལ་སྲོང་བཙན་གྱི་སྐབས་སུ་ཐོན་མིས་གསར་བཟོ་མཛད་པ་ཡིན་པར་ལོ་རྒྱུས་ཕལ་མོ་ཆེ་ཁ་མཐུན་པ་དང་། རྒྱ་ནག་གི་ལོ་རྒྱུས་ཐང་ཡིག་རྙིང་མ་དང་ཐང་ཡིག་གསར་མ་གཉིས་ཀའི་ནང་དུ་སྲོང་བཙན་གོང་གི་བོད་ཀྱི་ལོ་རྒྱུས་གླེང་སྐབས། སྲིད་སྐྱོང་བ་ལ་ཡི་གེ་ནི་མེད། ཐག་པ་ལ་མདུད་པ་དང་། ཤིང་ལ་རྟགས་བརྒྱབ་སྟེ་རྩིས་བྱེད་ཅེས་དང་། ཡང་སྲོང་བཙན་སྐབས། སྲོང་བཙན་གྱིས་ཁྲང་སུན་ཝུ་ཅི་བྱ་བ་བརྒྱུད་དེ་གོང་མར་ཡི་གེ་ཕུལ་ཏེ། གནམ་གྱི་སྲས་ཁྲིར་བཞུགས་མ་ཐག་ཡིན་པས། འོག་ཏུ་གློ་བ་རིང་བ་འདྲ་བྱུང་ན། ཁོ་བོས་དམག་དྲངས་ཏེ་གྲོགས་དན་བྱས་ཆོག་ཅེས་སྲོང་བཙན་སྐབས་སུ་ཡི་གེ་ཡོད་པ་གསལ་བོར་འཁོད་འདུག་དེ་བཞིན་དེབ་ཐེར་དཀར་པོ་ཡི་ནང་དུའང་ཐོན་མི་རྒྱ་གར་དུ་འབྱོན་པའི་དུས་སྐབས་ཀྱི་རྒྱ་གར་གྱི་རྒྱལ་པོ་སུ་ཡིན་པ་དང་། གུས་པ་དེའི་ཡི་གེ་ལ་དཔེ་བླངས་ཏེ་བོད་ཡིག་བཟོས་ཚུལ་སོགས་རྒྱས་ཙམ་གསུངས་འདུག་འདོད་ཚུལ་གཉིས་པ་ནི། བོན་རྣམས་ཀྱིས་སྲོང་བཙན་གྱི་གོང་ནས་བོད་ཡིག་ཡོད་པའི་སྒྲུབ་བྱེད་དུ་མ་བཀོད་ནས་བཤད་འདུག་སྲོང་བཙན་གོང་ནས་ཡོད་ནའང་འདྲ། སྲོང་བཙན་གྱི་དུས་སུ་བྱུང་བ་ཡིན་ནའང་འདྲ། གང་ལྟར་བོད་ཡིག་ནི་བོད་སྐད་གཞིར་བཞག་ནས་བོད་མི་རང་གིས་བཟོས་པ་ཞིག་ཡིན་པ་ལས། མི་རིགས་གཞན་ཞིག་གིས་གསོལ་རས་གནང་བའམ། ཡང་ན་མི་རིགས་གཞན་ཞིག་གི་ཡི་གེ་རྐུ་འཕྲོག་བྱས་པ་ནི་མིན་པས། བོད་ཡིག་ནམ་བྱུང་དང་སུས་བཟོས་སྐོར་དེ་ཙམ་དོ་སྣང་གལ་ཆེན་བྱེད་དགོས་དོན་མི་འདུག་སྙམ། བོད་ཡིག་གི་ཕྱི་མོ་བོད་སྐད་སྤྱོད་ཡུལ་གྱི་ས་ཁྱོན་ལ་མཚོན་ན་བོད་ཆོལ་ཁ་གསུམ་ཡིན་ཞིང་། ས་ཁྱོན་ཆེན་པོ་དེ་འདྲ་ཞིག་གི་ཐོག་ཏུ་བོད་སྐད་བཤད་མཁན་གྱི་མི་གྲངས་ནི་ད་ལྟ་ཧ་ཅང་ཉུང་ངུ་ཞིག་ལས་མེད་ཀྱང་། ད་ལྟའི་བར་རང་ཉིད་ཀྱི་སྐད་ཡིག་སྤྱད་དེ་གནས་ཐུབ་པ་རེད། མི་རིགས་གང་འདྲ་ཞིག་ཡིན་རུང་། སྐད་དང་ཡི་གེ་གཉིས་ནི་མི་རིགས་དེའི་སྲོག་རྩ་ཡིན། འདིའི་སྐོར་ལ་དེབ་ཐེར་དཀར་པོ་ལས། དེས་ན་བོད་ཡིག་གི་སྲོལ་གསར་དུ་ཕྱེ་བ་ནས་བཟུང་ད་བར་ལོ་1300་ཙམ་སོང་ཟིན་མོད། དེའི་བར་ལ་བོད་ཀྱི་བརྡ་དང་ཡིག་གཟུགས་གཉིས་ཀ་ཆེས་མི་འདྲ་བ་ཞིག་ནི་མ་འགྱུར་བས། ད་ལྟ་ཡང་རྒྱལ་པོའི་དུས་ཀྱི་རྡོ་རིང་སོགས་ལ་བལྟས་ཚེ་ཚིག་དོན་རགས་རིམ་ཙམ་རེ་གོ་ཐུབ་པ་ནི་བོད་མི་ཡི་གེ་བྱང་བ་ཀུན་ལ་ཡོད། རྒྱ་གར་ན་ལོ་1000་གི་སྔོན་གྱི་གུས་པ་དེའི་ཡི་གེ་དང་དེང་སང་རྒྱ་གར་གྱི་ཡི་གེ་གཉིས་ཤིན་ཏུ་མི་འདྲ་བར་འགྱུར་ནས་སྣང་། ལྷག་པར་ཡང་རྗེ་རིན་པོ་ཆེའི་སྐུ་དུས་ཙམ་ནས་བཟུང་། དཔེ་ཆ་དཔར་འདེབས་བྱེད་པའི་སྲོལ་དེ་དར་ཁྱབ་ཆེ་རུ་གྱུར་ཀྱང་། དེང་སང་ཤིང་དཔར་འབོར་ཆེན་བོད་ཡུལ་ན་ཡོད་པ་འདི་ཙམ་ས་སྟེང་གཞན་གང་དུ་ཡང་མེད་པར་གྲགས། དཔར་ལས་བྱེད་པའི་འགོ་ཚུགས་པ་དེ་ནས་བཟུང་ཡིག་གཟུགས་དང་དག་ཆ་སོགས་ཀྱང་ཕལ་ཆེར་སྲོལ་ལུགས་གཅིག་ལས་ཅུང་ཟད་ཀྱང་མ་འགྱུར་བར་གནས་པ་ཙམ་བྱུང་། དེས་ན་ད་ལྟ་ཡང་རང་རེ་རྣམས་ཇི་སྲིད་བསྟན་བཅོས་ཀྱི་ཐ་སྙད་དང་ཆོས་སྐད་ལ་ཆ་འཇོག་བྱེད་པ་དེ་སྲིད་དུ་བོད་ཡུལ་ཡོངས་རྫོགས་ཀྱི་སྐད་རིགས་ཀྱང་གཅིག་ཏུ་གནས་པ་ཡིན་ཞིང་། དཔེར་ན་ཆོས་སྐད་དུ་བྲིས་པའི་གླེགས་བམ་ཞིག་མངའ་རིས་ནས་ཨ་མདོའི་བར་དུ་ཁྱེར་ཡང་ཐམས་ཅད་ཀྱིས་ཀློག་ཤིང་གོ་ཐུབ་པ་ཡིན། དེ་མིན་དེང་སང་མཐའ་མི་འགའ་ཞིག་གིས་དབུས་ཀྱི་ཕལ་སྐད། ལ་དྭགས་ཀྱི་ཕལ་སྐད་སོགས་སྣང་བར་གང་དྲན་གྱི་སྐད་མཛོད་གླེགས་བམ་བསྡེབས་པ་འདི་རིགས་རྒྱ་ལ་དར་སྲོལ་ཆེ་རུ་སོང་ན། ཡུལ་སོ་སོའི་ཕལ་སྐད་མི་འདྲ་བའི་རྐྱེན་གྱིས་བོད་ཀྱི་སྐད་སྤྱི་ཡང་དུམ་བུར་ཆད་དེ། ནམ་ཞིག་ན་ཡུལ་སོ་སོའི་སྐད་དང་ཡི་གེ་ཕན་ཚུན་བརྡ་མི་འཕྲོད་པ་ཞིག་འོང་ངེས། སྐད་ཡིག་སོ་སོར་གྱེས་པས་བསམ་འཆར་དང་སྤྱོད་ལམ་སོགས་ཀྱང་ཐ་དད་དུ་སོང་སྟེ། མཐར་བོད་ཀྱི་རིགས་རྩ་བ་ཉིད་ནས་སིལ་བུར་འཐོར་བའི་རྐྱེན་དུ་འགྲོ་བ་ལགས། གལ་ཏེ་ཕལ་སྐད་གསར་བ་དེ་འདྲ་ཞིག་བོད་ཡུལ་ཀུན་ཏུ་དར་བའི་དབང་དུ་བྱས་ནའང་། རང་ཅག་གི་ཆོས་སྐད་དུ་བྲིས་པའི་མདོ་རྒྱུད་རིག་གནས་ཀྱི་གཙུག་ལག་རྒྱ་མཚོ་ལྟ་བུ་འདི་ཀུན་རིམ་གྱིས་སུས་ཀྱང་མི་གོ་བའི་གླེགས་བམ་གྱི་ཕུང་ཙམ་དུ་འགྲོ་ངེས་པས། སྲོལ་ངན་འདི་འདྲའི་ཕྱོགས་ལ་ཐམས་ཅད་ཀྱིས་བག་ཟོན་དགོས་པ་ལགས། ཞེས་རང་ཅག་བོད་མི་རིགས་ཀྱི་སྐད་ཡིག་གི་གལ་ཆེའི་རང་བཞིན་དང་། ཉེན་ཁའི་གནས་ལ་བག་ཟོན་བྱེད་དགོས་པའི་ཐུགས་བརྩེ་བ་ཆེན་པོས། མ་འོངས་སྔོན་གཟིགས་ཀྱི་ཚུལ་དུ་གསུངས་པ་ཡིན་པས། རང་ཅག་བོད་མི་ཀུན་དང་ཁྱད་པར་དུ་མིག་རྒྱང་རིང་ཞིང་སྤྱི་སེམས་ལྡན་ལ་རྣམ་པར་དཔྱོད་པའི་བློ་གྲོས་དང་ལྡན་པའི་བོད་ཀྱི་གཞོན་ནུ་རྣམས་ཀྱིས། སློབ་སྟོན་བཟང་བོ་དེ་ཉིད་སྲོག་གི་སྙིང་བོ་འཛིན་པར་འཚལ། མི་རིགས་གང་འདྲ་ཞིག་ཡིན་རུང་རང་གི་ཕ་ཡུལ་དང་རང་གི་སྐད་ཡིག་སོགས་ལ་དགའ་ཞེན་མི་བྱེད་པ་མི་སྲིད་པས། མཁས་དབང་དགེ་འདུན་ཆོས་འཕེལ་གྱིས་ཀྱང་རང་རིགས་ལ་བཅོས་མིན་གྱི་ཐུགས་བརྩེ་ལྡན་པའི་བསླབ་བྱ་གནང་ཡོད་པས། ཁོང་ལ་དགའ་ཞེན་ཡོད་མེད་ལ་མི་ལྟོས་པར། གང་ཟག་ལ་མི་རྟོན་ཆོས་ལ་རྟོན་ཞེས་པའི་སྙིང་དོན་བཟུང་སྟེ། བོད་མི་ཞིག་ཡིན་ཕྱིན་བརྗེད་མི་རུང་སྙམ། ཡང་སྐབས་འདིར་རྟོགས་དགོས་པ་ཞིག་ནི། མི་རིགས་གང་འདྲ་ཞིག་ཡིན་རུང་དེའི་སྤྱི་ཚོགས་ཀྱི་འཚོ་བའི་ནང་དུ། རྒྱུན་འཁྱོངས་བྱེད་དགོས་པའི་ལེགས་པའི་ཆ་དང་། རྩ་མེད་དང་ལེགས་བཅོས་གཏོང་དགོས་པའི་མི་ལེགས་པའི་ཆ་གཉིས་ཡོད་ཅིང་། བོད་ཀྱི་སྐད་ཡིག་ནི་སྔ་མའི་གྲས་ཡིན་གྱི་ཕྱི་མའི་གྲས་མིན་པ་ཤེས་དགོས། རང་ཅག་བོད་ཀྱི་སྤྱི་ཚོགས་ནང་དུ་ཕྱི་མའི་གྲས་ཀྱང་ཧ་ཅང་མང་པོ་ཡོད་མོད། འདིར་སྐབས་སུ་མ་བབ་པས་མི་སྤྲོ་ལ། འདིར་སྐབས་སུ་བབ་པ་ནི་བོད་ཀྱི་སྐད་ཡིག་གི་སྐོར་ཡིན། འདིའི་ཐད་ལའང་བོད་ཀྱི་སྐད་དང་ཡི་གེ་གཉིས་ནི་བོད་མི་རིགས་ཀྱི་སྲོག་རྩ་ཡིན་པས་རྒྱུན་འཁྱོངས་བྱེད་དགོས་པར་ཐག་ཆོད་པ་དང་། མི་རིགས་གཞན་གྱི་སྔོན་ཐོན་གྱི་སྐད་ཡིག་གི་ལེགས་པའི་ཆ་ལེན་རྒྱུ་དང་། མི་རིགས་རང་གི་སྐད་ཡིག་གི་ཞན་པའི་ཆ་གང་ཡོད་ཁྱད་གསོད་དང་རིམ་བཞིན་ལེགས་བཅོས་བཏང་སྟེ་ལེགས་ཐོག་ལེགས་བརྩེགས་བྱེད་དགོས་པ་ལས། ངའི་ཨ་ཕའི་ཕོར་བ་གཙང་མ་ཡིན་ཞེས་པའི་དཔེར་མ་སོང་བ་ཞིག་ཡིན་དགོས་པར་མ་ཟད། བོད་རིགས་གཞོན་ནུ་ཚོས་བརྩོན་པ་ཆེར་སྐྱེད་ཀྱིས་བོད་ཡིག་སློབ་དགོས་པར་མ་ཟད། མི་རིགས་གཞན་གྱི་སྐད་ཡིག་མཐར་ཕྱིན་པ་སློབ་དགོས་ངེས་ཡིན། དེའང་མི་རིགས་གཞན་གྱི་སྐད་ཡིག་སློབ་པའི་དགོས་པ་ནི་ཤེས་རྒྱ་ཆེ་རུ་གཏོང་བ་དང་བོད་ཀྱི་སྐད་ཡིག་ཕུན་སུམ་ཇེ་ཚོགས་སུ་གཏོང་བ་ལས། བོད་ཀྱི་སྐད་ཡིག་རྩ་མེད་དུ་གཏོང་བའམ་ཡང་ན་ཉམས་དམས་སུ་གཏོང་བའི་རྐྱེན་དུ་འགྲོ་མི་རུང་བ་ནི་རྩ་བའི་རྩ་དོན་ཡིན་པས་ཐུགས་ལ་ངེས་གལ་ཆེ། སྔར་བོད་ཀྱི་ལོ་རྒྱུས་ཐོག་ཏུའང་རྒྱ་དཀར་ནག་སོགས་རྒྱལ་ཁབ་མང་པོ་ཞིག་གི་སྐད་ཡིག་གནས་ཚུལ་ཙམ་མིན་པར་ཕུལ་དུ་བྱུང་བ་དང་མཐར་ཕྱིན་པ་བསླབས་ཏེ་མཁྱེན་པའི་བོད་ཀྱི་ལོ་ཙཱ་བ་རྒྱུ་སྐར་གྱི་ཕྲེང་བ་ལྟ་བུ་བྱུང་བ་ཚོས་ཀྱང་བོད་ཀྱི་རིག་གནས་སྤྱི་དང་སྐད་ཡིག་ཡར་རྒྱས་གཏོང་བ་བཞིན། ད་ལྟ་རང་ཅག་བོད་ཀྱི་གཞོན་ནུ་ཚོས་ཀྱང་དེ་དང་འདྲ་བའི་ལེགས་སྐྱེས་ཤིག་འཇོག་མི་ཐུབ་པའི་རྒྱུ་མཚན་ཅི་ཞིག་ཡོད། ཡང་བོད་ཀྱི་ལོ་རྒྱུས་ཐོག་སྐབས་འགར་མི་རིགས་གཞན་གྱི་སྐད་ཡིག་སློབ་རྒྱུར་དོགས་འདྲོག་སྣ་ཚོགས་དང་། བཀག་འགོག་ཀྱང་བྱས་མྱོང་བ་རེད། མི་དེ་ཚོས་སྐབས་དེའི་དམིགས་ཡུལ་གང་འདྲ་ཞིག་ཡིན་པ་བཤད་དཀའ་ནའང་། སྔོན་ཐོན་གྱི་སྐད་ཡིག་མང་པོ་ཞིག་བོད་མི་ཚོས་མ་ཤེས་པའི་གྱོང་གུན་ཚབས་ཆེན་ཞིག་བྱུང་ཡོད་པའང་ཤེས་དགོས། ཇི་སྲིད་བར་སྒོ་བརྒྱབ་སྟེ་སྡོད་པ་ནི་ཡོང་ཐབས་མེད་པ་ཞིག་དང་། འཇིག་རྟེན་གྱི་མཐོང་རྒྱ་ཆེད་དུ་བཀག་པ་ཞིག་ཡིན། ཀློག་པ་དང་འབྲི་བ། ཕ་ཡ་བཏགས་ཕྱ་གི་གུ་ཕྱི། ཕ་ཡ་བཏགས་ཕྱ་གི་གུ་ཕྱི། མ་ན་རོ་མོ། ཕྱི་མོ། ག་ར་བཏགས་གྲ་ན་རོ་གྲོ། ག་ས་བཞག་གྲོག། ག་ར་བཏགས་གྲ་ན་རོ་གྲོ། ག་ས་བཞག་གྲོག། ད་ན་བཞག་དན། གྲོག་དན། བ་ག་བཞག་བག། ས་ན་རོ་སོ་ན་བཞག་སོན། བག་སོན། ཁ་ཡ་བཏགས་ཁྱ་ད་བཞག་ཁྱད། ཁ་ཡ་བཏགས་ཁྱ་ད་བཞག་ཁྱད། ག་ས་ན་རོ་གསོ་ད་བཞག་གསོད། ཁྱད་གསོད། ག་ལ་བཏགས་གླ་ན་རོ་གློ། བ་ར་གི་གུ་རི་ང་བཞག་རིང་བ། གློ་བ་རིང་བ། ལ་ཧ་བཏགས་ལྷ་ན་རོ་ལྷོ། ག་ས་བཞག་ལྷོག། ལྷོག། ཉ་མ་ས་བཞག་ཉམ། ད་མ་ས་བཞག་རྨིས། ཉམ་རྨིས། ཀ་ཡ་བཏགས་ཀྱ་ན་རོ་ཀྱོ་ང་བཞག་ཀྱོང་། ཀ་ཡ་བཏགས་ཀྱ་ན་རོ་ཀྱོ་ང་བཞག་ཀྱོང་། ཀ་ཞབས་ཀྱུ་ཀུ་ན་བཞག་ཀུན། ཀྱོང་ཀུན། ཆ་འ་འཇ་ན་རོ་འཇོ་ག་བཞག་འཇོག། ཆ་འཇོག། འ་འབ་ན་རོ་འབོ་ར་བཞག་འབོར། ཆ་འགྲེང་ངེ་ཆེ་ན་བཞག་ཆེན། འབོར་ཆེན། ས་གི་གུ་སི་ལ་བཞག་སིལ། བ་ཞབས་ཀྱུ་བུ། སིལ་བུ། ཐ། ད་ད་བཞག་དལ། ཐ་དལ།